ཆགས་ལ་སོགས་པ་འདི་ཡོང་གི་རེད་དྲན་ཅིག་ངེད་ཀྱིས་ལབ་མེད་ལབ་ར། ཨ་ནི་ཁྱོད་ནོར་རེད་ཟེར། ཁྱོད་ཡུ་ཊུབ་པར་མ་བྱེད་ཟེར་ར། ཨ་ནི་ཁྱོད་རང་ཡུ་ཊུབ་པར་ཆགས་ཅིག་ཆོ་ཡོད་མ་རེད་ཟེར། མིང་འདོན་འདི་གལ་ཆེན་པོ་རེད། ག་ཅི་ལབ་ན་མིང་འདོན་ན་ཨ་ནི་ཕྱི་གསལ་ནང་གསལ་ར། ཁོང་ཚོས་རྒྱས་རེད་ལབ་ར། སངས་རྒྱས་SANGAY སངས་རྒྱས་རྒྱས་རེད་ལབ་ར། ཨ་ནི་DHARGAY དར་རྒྱས་རྒྱས་རེད་ལབ། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ག་དུས་ན་ཨ་ནི་སྐྱིད་པོ་བྱས། ཨ་ནི་ཁ་ལག་རེད། ཚང་མ་སྤྱི་སེམས་ཚ་བོ་ཚ་བོ་ར། ཇ་ཚ་བོ་ཚ་བོ་བཏུང་། ད་དེ་བ་རྡ་རམ་ས་ལ་འགྲོ་ན་ཨ་ནི་ང་རང་འགྲོ་ན་ད་རྟག་པར་འགྲོ་ལྟ་གི་ཡོད། ཨ་ནི་དེའི་རྗེས་ལ་ད་རིང་དགོང་དག་ངེད་ཀྱི་བརྙན་ཐུང་ག་རེ་བླུག་ཡ་ལབ་ན། ཨ་ནི་ང་རང་གི་ཇི་སི་ཨེམ་ཕེ་ཝ་རིཊ་བྱོས་ར། ད་ལོ་ཇི་སི་ཨེམ་སུ་ཐོབ་ས་རེད་ར། འོ་ནི་ག་ལ་ངེད་ཀྱི་ང་རང་གི་ག་ལ་བར་ད། འདི་བྱེད་དགོས་དྲན་སོང་ར། པི་རི་ཌིག་ཤན་དང་མ་སོང་ན་ངེད་ཀྱི་འདུག་སེ་སྤྲད་དགོས་དྲན་སོང་། ད་དེ་རིང་གི་བརྗོད་གཞི་གི་འདི་ལ་བབ་ཆགས་ར། དེ་རིང་བརྗོད་གཞི་འདི་ག་རེ་གང་ཡིན་ལབ་ན། ཨ་ནི་ད་ད་ལྟ་ད་ང་རང་གི་རོགས་པ་ཅིག་ཡོད་ར། ཁོ་རང་གི་ག་རེ་ལབ་དགོས་རེད་ལབ་ན་ར། ད་ཁ་སང་ངེད་ཀྱི་བརྙན་ཐུང་བཟོས་ར། ཨ་ནི་ངེད་ཀྱི་རྒྱའི་སྒང་ལ་སྐད་ཆ་བཤད་རེད་ར། རྒྱའི་སྒང་ལ་སྐད་ཆ་བཤད་དུས་ཨ་ནི་ཁོ་རང་ད་སྣང་བ་འགྲོ་མེད་ཟེར་ར། སྣང་བ་མ་འགྲོ། ཨ་ནི་ང་ལ་ཁ་པར་བཏང་། ང་ཚོ་ཕར་ཚུར་ད་རྩོད་པ་མང་པོ་འདུག་རེད། ད་རོགས་པ་ང་གཉིས་ཕར་ད་རྩོད་པ་ཡོད་ཡོད་རེད་ད། ཁོ་གིས་ཨ་ནི་ཁྱོད་འདི་ལབ་མ་སོང་ལབ་ར། འདི་ཡང་བྷ་ཡ་སི་རེད་ལབ་ར། ཨ་ནི་ག་རེ་ག་རེ་བྷ་ཡ་སི་རེད་ལབ་ར། ཁྱོད་མིང་འདོན་མ་སོང་ལབ་སོང་། མིང་མ་འདོན་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་གིས་སྐད་ཆ་བཤད་དགོས་དེ་ཏག་ཏག་བསྡད་དགོས་མ་རེད། ཨ་ནི་བརྙན་ཐུང་བླུགས་བྱས་ཁྱོད་རང་བློ་ཁོག་མེད་པ་རྟགས་འདྲ་འདུག་ལབ་སོང་ར། ག་རེ་མིང་འདོན་མ་སོང་ལབ། ངེད་ཀྱི་མིང་སུ་ད་ང་ཚོ་སྤྱི་ཚོགས་ནང་ཡོད་རེད་ར། གེ་དང་ལེ་སི་བི་ཡན་དང་དེ་ག་ལེ་རེད། ཊེ་རན་སི་ཇེན་ཌར་དང་དེ་མང་པོ་ཡོད་རེད་ར། ད་མིང་ཁ་ཅིག་འདོན་དགོས་རེད་ར། ཁོ་རང་ཚོ་སྙིང་རྗེ་ཡང་ཁ་ཤས་མིང་འདོན་པ་དང་ཊི་གར་ཆགས་ཀྱི་འདུག་ཨ། འོན་ཏེ་གི་སྙིང་རྗེ་ད་སེན་སི་ཊིབ་ཡོད་ར། ཁ་ཤས་ཡོད་ཨ། སོ་སོ་མིང་འདོན་པ་ཙམ་གྱིས་ཡོད་བད་ཁོ་རང་ཡང་སྐད་ཆ་ཆེན་པོ་ཚོར་རེ་བྱོས་ཨ། ངེད་ཀྱི་ཡན་ལ་ཡག་ག་ལ་ར་ཡིན་ནའི་མིང་འདོན་པ་ཙམ་གྱིས་ཁོ་ཚོ་ཨིན་སི་ཁྱོར་ཆགས་ལ་སོགས་པ་འདི་ཡོང་གི་རེད་དྲན་ཅིག་ངེད་ཀྱིས་ལབ་མེད་ལབ་ར། ཨ་ནི་ཁྱོད་ནོར་རེད་ཟེར། ཁྱོད་ཡུ་ཊུབ་པར་མ་བྱེད་ཟེར་ར། ཨ་ནི་ཁྱོད་རང་ཡུ་ཊུབ་པར་ཆགས་ཅིག་ཆོ་ཡོད་མ་རེད་ཟེར། མིང་འདོན་འདི་གལ་ཆེན་པོ་རེད། ག་ཅི་ལབ་ན་མིང་འདོན་ན་ཨ་ནི་ཕྱི་གསལ་ནང་གསལ་ར། ཁ་ཡོད་ལག་ཡོད་ཚང་མ་མགོ་ཚོས་ཀྱི་རེད་ལབ་ཆོག་ར། ཨ་ནི་ད་གཡུག་ས་ལས་ག་རེ་ད་ང་འདི་ཡུ་ཊུབ་ནང་ལ་ཁོ་མིང་འདོན་བྱེད་ཡ་ཆོ་མེད་ཀྱི་ཡང་སྙིང་རྗེ་ཕ་ཆོས་ཀྱི་སེམས་པ་སྐྱོ་བཅུག་ར། ཡང་བརྙས་བཅོས་བྱེད་ཀྱི་ཚོར་སྣང་ཅིག་ཤུགས་ཆེན་པོ་ཞིག་སླེབས་འདུག་འོན་ཏེ་ངེད་ཀྱིས་འབོད་མེད་ལས་ཁྱོད་རང་ག་རེ་བསམ་ནས་བསམ་ལས་ར། ངེད་ཀྱིས་ང་རང་གི་ཁ་ལོ་ར་ད་སི་ཊལ་སྒང་ལ་བརྙན་ཐུང་ག་འདྲ་བཟོ་དགོས་ཡོད་ན་ངེད་བཟོ་གི་རེད་ལབ་ར། ཨ་ནི་ཁོ་ཨེ་འདྲ་ལབ་སོང་ར། ཨ་ནི་ང་ཚོ་སྐད་ཆ་བཤད་ཀྱི་བཤད་ཀྱི་བཤད་ཀྱི་ད་རྒྱའི་སྒང་ལ་སྐད་ཆ་བཤད་ད་ང་རང་གི་དཔེ་ད་གྲོགས་པོ་གསུམ་བཞི་ཡོད་རེད། ད་དུང་ཁོ་ཚོ་ང་ལ་ཧ་གོ་མ་སོང་ཡ་སྐད་ཆ་བྱེད་ཀྱི་ཡོད་མེད་ར། ཡིན་ནའི་སྐད་ཆ་མ་རྒྱུན་རིང་པོ་བཤད། ང་ཚོ་ཆུ་ཚོད་ངས་ཀྱི་ཚོགས་ཞུགས་བར་ད་ཁོང་ཚོ་ར་གྲོགས་པོ་ལབ་ནས་ར། ཡང་སྔོན་མ་ཆུང་ཆུང་ནས་ཅ་ཏི་པ་ཏི་འགྲོ་མ་རེད་ད། ཡང་ཁྱོད་རང་ཚོ་གྲོགས་པོ་ལབ་དུས་ཡང་ཆུང་ཆུང་ནས་ང་ཚོ་མཉམ་དུ་གཤིབ་རྒྱུ་སློབ་གྲྭ་གཅིག་པ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཨ་ནི་ཁོང་ཚོ་གི་སྐད་ཆ་ལ་ག་རེ་ལབ་སོང་ལབ་ན་ར། སྤུ་གུ་གཅིག་ཏུ་ཏིས་གཅིག་གི་ཡ་མཚན་འགྲོ་ཞིག་ཏུ་ད་མི་དེ། སྤུ་གུ་དེ་ང་ཏིས་གཅིག་ག་ཁ་ལོར་ད། སྐྱོ་གི་རོ་མཐོང་གི་རོ་ཁོ་རང་གི་ག་ལབ་སོང་ལབ་ན་ར། ཁོ་རང་དོགས་པ་ཡོད་ཟེར་ར། ག་ལེགས་རེད། སྤུ་གུ་གཅིག་གི་མིང་ལ་འདི་རེད་ཟེར་ཁ་ལོར་ད། གཡུལ་རྒྱལ་རེད་ཤག་ཟེར་གཡུལ་རྒྱལ། ཡིན་ད་གཡུལ་རྒྱལ་ལ་ཡོད་ང་ཚོ་གི། ཨོ། གཡུལ་རྒྱལ་རེད་ཤག་ཟེར་ར། ཨ་ནི་ཁོ་གི་ཨིན་ཇི་ནང་བྲིས་དུས་ཙམ་པ་ལ། GAY བྲིས་དུས་ཟེར། YOUGAY། ཨ་ནི་འདི་གི་རྟགས་མཚན་གསལ་བོ་སྟོན་གོ་རེད་ཟེར་ར། ཁོ་གེ་ཡིན་པ། ང་ད། What nonsense ལབ་ཤག་ངས་ཁོ་ལ་ང་གད་མོ་ཤོར་ཡོང་དང་པོ་ཉིད་ལ་ངེད་ཀྱི་ཕར་སི་ཊི་ཁ་ལོར་ད་ཨིན་སི་ཊིང་ཊི་འདི་ད་གད་མོ་ཡོད་འདུག་ཅེས་ཆོབ་ཚོགས་མཐོང་སོང་། ཆེ་ལ་ཡང་བསམ་བློ་བཏང་ཡིན་པ། ཨོ་ཡག་པོ་བྱེད་པར་ལས་ཆོག་འདི་གོ་ང་ཡང་ཡུ་ཊུབ་པར་གྱི་རོ། ཁྱོད་འདི་བསམ་པ་ཙམ་གྱིས་དཔེ་ནོར་བ་རེད་ལས་རོ། ག་རེ་བྱས་ནས་ཁྱོད་འདི་ལས་ཀྱི་ལས་རོ། ཁོ་ཡང་རྗེས་ལ་ལྟ་དུས་འདིར་ད་གཡུལ་རྒྱལ་ལ་བུ་ཅིག་ཡོད་ས་ར། ཁོ་ད་ཁོ་རང་ཉིད་ཡང་དེ་ཁ་ལོར་ཏིས་འདི་ཡོད་ས་ར། ད་ཁོ་ཡང་ཏིས་སྐད་ཆ་བཤད་དུས་རྗེས་ལ་ངེད་ཀྱིས་ང་ལམ་སང་བཞག་ཡི་མ་རོ། ངེད་ཀྱིས་སྐད་ཆ་བཤད་དུས་ར། ཨ་ནི་ཁྱོད་ཚོ་འབྲེལ་བ་ག་འདྲ་ཡོད་ལབ་དུས་ཁོ་རང་ཡང་ཕར་ཚུར་གཞིས་ཆགས་གཅིག་པ་འགྲོ་བྱས། ཨ་ནི་རྗེས་ལ་ལྟ་དུས་ཡང་གཡུལ་རྒྱལ་ལབ་དུས་ཕོ་གསར་དེ་ཡང་ཊེ་ལེན་ཊེཌ་ཚ་བོ་བྱས། ཨ་ནི་ཁ་ལོ་ར། ཁ་ལོར་ད། ཁོ་རང་གི་ཁ་ལོར་ད་ལུག་སི་ཡག་པོ་བྱེད་ར། ཨ་ནི་བུ་མོ་ཚང་མ་ཁོ་བཀུག་བཞག་ཡོད་ཟེར་ར། འོན་ཏེ་ད་ཁོ་སྣང་མ་འགྲོ་ད་ག་སེ་ལབ་ཀྱི་འགྲོ་རེད། རྗེས་ལ་ཡར་མར་ལྟ་དུས་ར། ཨེ་འདྲ་འདུག་ངས་ལན་ར་ཁྱོད་འདི་འདྲའི་ཁར་ད་མིན་ཚ་བོ་ཁ་ཆེན་བྱེད་ཀྱི་ཡོད་ལ་སྙིང་རྗེ། ཁྱོད་རང་འདི་ཁར་ས། ཕོ་གསར་ཁ་ལོར་ད་དེ་འདྲ་ལ་ཁྱོད་ཀྱི་མིག་ཚ་བྱེད་ད་ཨེ་འདྲ་ཁ་ཆེན་ལབ་ཀྱི་ཡོད་ལས་ར། ཁོ་གིས་མ་རེད་ཟེར། དམ་ཡང་ཁོ་སྐད་ཆ་རྫུན་མ་བཤད་ཟེར་ར། རྫུན་མ་དེ་ཁོ་ར་ཀ་བར་བྱེད་ཆེད་དུ་ར། ཁོ་གི་མིང་ནང་ལྟ་ད་ཟེར། བུ་ཡོད་ར། ཁོ་གི་མིང་ནང་ལ་གེ་ཡོད་རེད་ཟེར། YOUGAY གེ་ལབ་འགྲོ། ཨ་ནི་གེ་ཁ་ཆེན་བྲིས་གོ་ར་ཟེར། GYE བྲིས་ན་འགྲིག་གོ་ར། ཡང་མིན་ན་GYEL བྲིས་ན་འགྲིག་གོ་ར་ལབ་ཁོ་གིས་ར། ངས་ལན་ར་ད་ཁྱོད་ཨེ་འདྲའི་བསམ་བློ་དེ་འདྲས་ཡོད། ཁྱོད་རང་གི་སློབ་སྦྱོང་དང་སློབ་སྦྱོང་བྱས་དང་ཨ་ནི་ནང་པ་སངས་རྒྱས་ཆོས་ལ་ཁྱོད་རང་ཚོ་གི་དེ་འདྲས་ལ་ཁྱོད་རང་གི་རིག་པ་དེ་འདྲས་བཏང་ཡོད་ན་དཀོན་མཆོག་གསུམ། ཁྱོད་ད་ལྟ་སའིན་ཊིསི་ཡོད་དངོས་གནས་ཁོ་རང་ ང་ཚོ་བོད་པ་ནང་ད་ཨ་ཡོད་ནང་གི་ད་ཡོད་འདྲ་བོ་ཅིག་ཆགས་བསྡད་ཡོད་ཀྱི་རེད་ལས། ད་ཡོད་ནང་གི་སྒོ་ང་སྒོ་ང་ནང་གི་སི་རི་སི་རི་འདྲ་བོ་ཅིག་ཆགས་བསྡད་ཡོད་ཀྱི་རེད་ད་ལས་རོ། ཨ་ནི་ཁོ་གི་ཁོ་ད་སྐད་ཆ་ཉན་རྩིས་དགོས་ར་མི་འདུག་ཁོ་རང་པུ་རུབ་ཁ་ལོ་པོ་ཡིན་ཊི་པུ་རུབ་བྱེད་ཆེད་དུ་རོ། ཁོ་རང་གི་སྐད་ཆ་ད་ག་རང་རེད་ལབ་ཆེད་དུ་དཔེ་ཨུ་ཚུགས་ཚ་བོ་འདུག་ངའི་ཁ་ལོ་སབ་སི་ཀ་རའི་བར་དེ་རོ། རོགས་པ་དེ་ལ་འོ་ར་ད། ང་ཚོ་དུས་རྒྱུན་དུ་སྐད་ཆ་བཤད་ཤེས་པ་རོ། ཨ་ནི་ཡིན་ནའི་ང་རོགས་པ་དེ་འདྲ་ཉར་གི་ཡོད་ད། ག་ཅི་ལབ་ན་དེ་ནས་སྐད་ཆ་ཡག་ག་སྡུག་ག་ཚང་མ་གོ་ལེ་གི་འདུག་ཨ་ནི་ར་ཨེ་འདྲ་ཉར་ཡས་གལ་ཆེན་པོ་རེད་འདུག་སྤྱི་ཚོགས་ནང་ད་ཨེན་ཊར་ཊེན་མེན་ཊི་རོ། ང་རང་གི་ཨེན་ཊར་ཊེན་མེན་ཊི་རོ། ཨ་ནི་སབ་སི་ཀ་རའི་བར་ཁ་ཤས་ཡོད་ར། ཁ་ཚ་བོ་ཚ་བོ་རོ། ཨ་ནི་ཁ་ཤས་ཁ་ཡག་པོ་ཡག་པོ་ཡོད། ཁ་ཤས་བྱམས་དང་སྙིང་རྗེ་དང་ལྡན་པ་ད་ཚང་མ་ཡོད་རེད། ད་ང་ལ་སབ་སི་ཀ་རའི་བར་རོ། ཡིན་ནའི་ཚང་མ་ངའི་ཆེད་དུ་དཔེ་རྩ་ཆེན་པོ་རེད་ད་རོ། ཡིན་ནའི་ད་ངེད་ཀྱི་ལས་འགན་དེ་ག་རེ་ཁོང་ཚོ་ཏོག་ཙམ་ཡག་ཕྱོགས་ལ་སླེབས་ཐུབ་ན་རོ། ཨ་ནི་ཁོ་གི་ཨ་ནི་མ་རེད་མ་རེད། ཨ་ནི་ངས་འདྲ་ལས་རོ། ག་རེ་ཟེར་དེ་འདྲ་ཡིན་ན་ནོར་རྒྱས་ལབ་ཡོད་ང་ཚོ། NORGAY བྲིས་ངེས་ཕེ་སི་བུག་ན་ཁྲིད་དང་རྒྱག་ཟེར་ལི་ནོར་རྒྱས་བྲིས་གི་ཡོད། ཨ་ནི་ཁོ་ཚོས་རྒྱས་རེད་ལས་ར། སངས་རྒྱས། SANGAY སངས་རྒྱས་རྒྱས་རེད་བས་ལས་རོ། ཨ་ནི་ DHARGAY དར་རྒྱས་རྒྱས་རེད་ལས། PHELGAY འཕེལ་རྒྱས། འཕེལ་རྒྱས་ལབ་ན་རྒྱས་རེད་ལས་རོ། ཁོ་ལ་ཡོད། ཨ་ནི་ཁོ་ཏོག་ཙམ་ཁུ་སིམ་བསྡད་སོང་ར། ཁོ་རྗེས་ལ་གད་མོ་ཤོར་ས་ལ་བུ་ཡོད་རབས། ཁྱོད་ད་ལྟོས་དུས་ས་མ་རེད་ལས་ཆོག་ཁོ་གི་ཨེ་འདྲ་འདུག་ལབ་སོང་ར། ག་ཅི་ལས་རོ། ཨ་ཕས་ལབ་སོང་། ཁྱོད་ཀྱིས་ད་ལྟ་འདི་དོད་རྒྱུ་ན་མིང་འདོན་རྒྱུ་ན་མི་འདོད། དར་རྒྱས་ལས་ཤོག་འོན་ཏེ་ཁོ་ཅོ་ཅོ་མིང་ལ། འོན་ཏེ་ཁོ་ཨེ་འདྲ་ལབ་སོང་། དར་རྒྱས་ཡོད་རོ། དར་རྒྱས་འདི་ཁོ་གི་ཅོ་ཅོ་མིང་རེད་ལབ་སོང་། ཨ་ནི་ངེད་ཀྱིས་ཨེ་འདྲ་ལབ་ཡོད་རོ། ད་ལས་ཀརྨ་ལས་ད་ག་ར་ལས་རྒྱུ་འབྲས་ལས་ད་ག་ར་ལས། ཨ་ནི་རེད་བས་ལས་ཁྱོད་ཅོ་ཅོ་རྒྱས་རེད་བས་ལས་ངེད་ཀྱིས་ཡོད། ཁོ་གིས་མ་རེད་མ་རེད་ལབ་སོང་། ཡིན་ནའི་ང་ཁ་གཡུ་རྒྱལ་ལས་བུ་དེ་སྣང་བ་འགྲོ་གི་མི་འདུག་ལབ་སོང་། ཁྱོད་ལ་ཡང་དཀྲུག་ཤིང་འདྲ་བོ་བསླངས་རོགས། ཁྱོད་རང་གི་ཁ་ལོ་ཀོན་ཊེན་ཊི་ཅིག་སྤྲད་དགོས་དྲན་ལབ་སོང་ཁོ་གིས་ཡ། ཏོག་ཙམ་ཨེན་ཊར་ཊེན་མེན་ཊི་འདྲ་ཡ། ཨ་ནི་བུ་ཡ་རབས་ཀྱིས་ཡ་གཡུ་རྒྱལ་རྒྱས་རེད་ལབ་ནི་ཡ། རྗེས་ན་ལ་ཨེ་འདྲ་ལབ་ཀྱི་རེད་ལབ་ནི་ཡ། ཨ་ནི་ཨེ་འདྲ་ཁྱོད་རང་ཚོ་གིས་ང་ལ་མགོ་སྐོར་བཏང་ཐུབ་ཡ་ད་དེ་འདྲ་ཡོད་མ་རེད་ལས་ངེད་ཀྱིས་རོ། ཨེ་འདྲ་ཡོད་མ་རེད་ད་ལས། ཨ་ནི་མི་སུ་འདྲ་བྱས་ན་ཁྱོད་རང་ཚོ་སྣང་བ་འགྲོ་གི་མི་འདུག་རོ། ཨ་ནི་ཨེ་འདྲ་བྱས་ཡོད་མ་རེད་ལ། རྐང་པ་འཐེན་ཡོད་མ་རེད་ལས། ཕ་ཆོས་དེ་ལུགས་ཡག་པོ་ཡོད། ཨ་ནི་འཇོན་ཐང་ཡག་པོ་ཡོད་ཅིག་ཡོད་རྒྱུ་དེ། དཀོན་མཆོག་གིས་འདིར་ལས་ཚེ་སྔོན་མ་བག་ཆགས་རེད་ལས་རོ། ད་ཁྱོད་རང་ད་ལྟ་མི་ལུས་རིན་ཆེན་ཅིག་ཐོབ་ཡོད་རེད། ཁྱོད་རང་དཀའ་ལས་བརྒྱབ་རོ། ལས་ཡག་པོ་བསགས་རོ། ལས་ཡག་པོ་བསགས། ཚོགས་ཡག་པོ་བསགས་བྱས་ན། རྗེས་མའི་སྐྱེ་བ་དེ་ལ་ཁྱོད་རང་གཡུ་རྒྱལ་འདྲ་བོ་ཆགས་ཀྱི་རེད་ལས། གཡུ་རྒྱལ་ཡོད། གཡུ་རྒྱལ་འདྲ་བོ་ཆགས་ཀྱི་རེད་ལས། ཨ་ནི་ཁོ་ལབ་དུས་ཨ་ནི་བུ་ཡ་རབས་ཁྱོད་རང་གི་བདེན་པ་ལགས་སོ་ལ་ཟེར་ནས་ཁོ་རང་ཡང་དེ་ཁ་ལོར་ད་སྣང་བ་འགྲོ་ལ་མ་འགྲོ་ལ་འགྲོ་རོ། བདེན་པ་ལགས་སོ་འགྲོ་ལགས་སོ་ར། ངས་ལན་ད་ངས་འཇོག་ལོང་མ་རེད་ད་ལ། ཡང་ངས་ཤ་ཚ་ནས་ལབ་པ་རེད་ད་ལ། ཁྱོད་རང་ཚོ་ཡང་སྐད་ཆ་ཉན་མ་ཉན་ཁྱོད་རང་ཚོ་འདོད་པ་ལ་ཡང་ཁ་ཤས་དྲན་གོ་ར་ཡ། བུ་ཡ་རབས་ཡག་ཏོ་བྱེད་འདུག་ལས་ཅོ། ཡག་ཏོ་བྱེད་འདུག་ཁོ་རང་ཡག་འདུག་ཁོ་རང་དེ་ག་གཙང་མ་མེད་ལས། ང་གཙང་མ་མེད་ན་ངའི་སྐད་ཆ་དེ་ཉན་ལས་ངེད་ཀྱི་ཡོད། སྐད་ཆ་ཡོད། སྐད་ཆ་དེ་ཁྱོད་རང་ཚོ་ལ་ཕན་ཐོགས་ཡོད་ན་ཨ་ནི་ཉན་ལབ་པ་རེད་ངེད་ཀྱི་ཡོད་ཁོ་ལ། ཨ་ནི་ཁོ་གིས་འདི་ལབ་སོང་། ད་འགྲིག་འགྲིག་ལས་བུ་ཡ་རབས་ད་ང་ད་ག་རེད་དེ་ང་ནོར་ལས་དགོངས་དག་སོ་རི་འདུག་ལབ་སོང་། It's okay ལས་ར། ག་ཡ་མ་ལ་མི། We learn through mistake ར། Everybody ར། འོན་ཏེ་ཨ་ནི་ཁོ་རང་ཏོག་ཙམ་ཀི་ལི་ཡར་བྱས་སོང་ར། མི་ཁ་ཤས་འདི་ཡོད་ས་རེད་ད་ཡ། ང་ཚོ་སྤྱི་ཚོགས་ནང་ར། ག་ལེ་རེད་ན། ང་ཚོ་བོད་པ་མིང་ཁ་ཤས་སྙིང་རྗེ་ངས་ལབ་ས་ད་ལྟ། སངས་རྒྱས་བྱས་ར། དར་རྒྱས། ནོར་རྒྱས། རྣམ་རྒྱས། གཡུ་རྒྱས། འཕེལ་རྒྱས་བྲིས་འདུག་འདི་བར་ལ་GAY ཁ་ཤས་ཀྱིས་GAY བྲིས་འདུག་ད་སི་པེ་ལིང་ད་ལཱསི་ལ་འདི་གོ་བརྡ་འཕྲོད་ཡོད་ར་མ་ར་མིང་། ཨ་ནི་བོད་ནས་བྲིས་མི་འདུག་ཨ་ནི་དེ་ངས་ཁོ་ལ་འདི་ལབ་ཅིག་ཡོད། ཨ་ནི་ཁྱོད་རང་ཁོ་ར་མི་ཚེ་ནང་ཡར་རྒྱས་འགྲོ་གི་ཡོད་ཨ་ལས་ར། ངས་ཁོ་ལ་བུ་དེ་ལ་ཡོད། ཨ་ཁོས་ཧོང་འགྲོ་གི་ཡོད་ལབ་སོང་། ཨ་ནི་ཁྱོད་རྒྱས་རེད་ལས། ཁྱོད་ཡར་རྒྱས་འགྲོ་འདུག་ལས། ཡར་རྒྱས་ལ། ཁོ་གད་མོ་རེ་ཤོར་ར། ཨ་འདི་ཐོག་ལ་བསམ་སྟངས་ལྟ་བུ་ཨ་འདི་ལན་ཡོད་ར་ཡ། བུ་ཡ་ཆོ་མེད་ཀྱི་སྐད་ཆ་བཤད་ཡིན་ན་ད་བུ་ཡ་རབས་ལ་འདི་ཡོད་ར། འོན་ཏེ་ཨ་ནི་ཁོ་ཡ་ཁོ་གད་མོ་རེ་ཤ་མཉམ་དུ་ལ་ངེད་ཀྱི་བསླབ་བྱ་དེ་རྒྱག་འདོད་བྱུང་སོང་ར། ཨ་ནི་ད་མཐའ་མ་དེ་ད་ཁོ་རང་ཏོག་ཙམ་མགོ་ཚོས་ཤོར་ར། ཨ་ནི་ལན་བཏོན་ན་ཁྱབ་ས་ར་མ་རེད། ཨ་ནི་ཁ་ཅིག་དམ་ཉལ་ད་ཁོ་དཔེ་ཨུ་ཚུགས་བྱེད་ཀྱི་འདུག་ར། ཨུ་ཚུགས་བྱེད། ཨ་ནི་རྗེས་ལ་ལྟ་དུས་སྙིང་རྗེ་ཁོ་རང་འདི་བུ་འདི་ལ་ཏོག་ཙམ་ཁ་ལོར་ད། སྣང་བ་མ་འགྲོ་བའི་སྐད་ཆ་རུ་ཡིན་ཟེར་རོ། འོན་ཏེ་གི་ཨ་ནི་འདི་སི་ཊེ་ཊི་མེན་ཊི་ཆེན་པོ་ཆེན་པོ་སྤྲད་ཡོད་མ་རེད་ལས་སྙིང་རྗེ། ཁོ་ཚོའི་སེམས་པ་ཡོད་རོ་ལས། ཨ་ནི་ཡིན་གཅིག་མིན་གཅིག་ཁོ་ཚོ་གི་ད་དག་ཆ་དེ་ད་ཁོ་ཚོ་ད་རང་བཙན་ལག་དེབ་ད་ག་ལེ་ར་RC ད་འདི་ན་བཀོད་ས་རེད་ད། ཨ་དྷར་ཀར་ནང་བཀོད་ས་རེད་ད་ལས། རྒྱས་ལ་ནི་GAY བྲིས་དགོས་དེ་ཡོད། It doesn't mean they are gay ལས་རོ། འོན་ཏེ་གསལ་པོ་ཞུ་འདོད་བྱུང་སོང་ར། ཨ་ནི་མང་པོ་ཅིག་སྙིང་རྗེ་གོ་ནོར་ཐེབས་མཁན་རུ་ཡོད་ས་རེད་ཡ། ཁ་ཤས་ཀྱིས་ཡང་སྐད་ཆ་ནི་མ་ཡིན་པ་དེ་ཡིན་པ་འདྲ་བོ་འདྲ་བོ་བཟོས་རོ། ཨ་ནི་སྐད་ཆ་ཆོ་མེད་མཁན་ཡོད་ཡ། སྔོན་མ་ཆུང་ཆུང་ནས་ཁོ་རྒྱས་ཡིན་པ་ཧ་གོ་ནས་GAY རྐང་བཙུགས་བྲིས་དགོས་རེད་ལ། Utter bullshit, number one bullshit རོ། དེ་འདྲའི་རིགས་ལ་ཡིད་ཆེས་མ་གནང་རོགས་བྱེད། ཨ་ནི་བརྙན་ཐུང་ད་ག་ཙམ་ཚང་མ་ལོ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་གལ་སྲིད་བརྙན་ཐུང་དེ་དང་དེ་འདྲ་བ་ལྟ་སྙིང་བྲོ་ན་ཨ་ནི་ཚོགས་ཞུགས་མང་ཙམ་གནང་རོགས་བྱེད། ཨ་ནི་ཡ་ཚང་མ་ལ་ཚེ་རིང་། Bye bye། བོད་རྒྱལ་ལོ།